ཧར་ལ་མང་གི་འདུག་ཁ་པར་ལ་ང་ལས་ཁ་པར་ལ་མང་གི་འདུག་ཆོག་ཚང་མ་རང་རེད། ཡིན་པོ་ང་ཡང་མི་ཐང་ཤ་ཤེས། ཨ་ནི་གཞན་པ། ཀམ་པི་ལེན་སྤྲད་བྱུང་ན་ཀམ་པི་ལེན་སྤྲད་བྱུང་ན་ད་རྒྱག་ཚ་ཁྲལ་ཡོད་ད། ཅི་ལ་སྤུ་གུ་སྐྱིད་ཀྱི་ར་སྤུ་གུ་ལ་ཡོད་ད་ལོ། ཨ་ཕ་གི་ཨ་མ་དང་ཁ་པར་འདུག་ན་ཁ་པར་ལ་མང་གི་འདུག་ཡིན་ནའི་ཨ་མ་དང་སྤུ་གུ་འདུག་ན་ཨ་མ་ལ་མང་གི་ར། སུ་ལ། ཨ་མ་ལ་མང་གི། སྤུ་གུ་ལ་ག་རེ། སྤུ་གུ་ལ་ག་རེ་བ། སྤུ་གུ་ལ་ག་རེ། སྤུ་གུ་དེ་ཡག་ཉི་མ། ཨ་དེ་བྱ་བ་སྤུ་གུ་ཐོག་གི་རེད་ཇེ་ལ་སི། ཧ་ཧ་ལེ་ར་ད། Oh my goodness. ཉི་མ་པོ་རོ་མིས་བྱིན་མེད་ང་ལ། ག་ཚོད་ཤེས། སྤུ་གུ་སྐྱེས་ནས་བི་it's okay ཡིན་ནའི་སི་ཊིལ་ང་ལ་ཞོགས་པ་མོར་ནིང་གུཌ་བའི་ཁིས་ད། ཚུར་ཡོང་དུས་ག་ལ་མི་འདུག་ཁིས་སྤྲད་འོ་ལེན་པ། ད་ལྟ་ད་གཉིས་ཀར་ཁྲིད་ད་ནི་ཉེ། ང་ཆུ་མ་སྤུ་གུ་སྐྱེས་ནས་ཆུ་ཡ་མེད་ད་ང་ཡ་མེད་ད་ངེ་དང་ཆུ་མེད། ང་ལ་ཧ་ཁིས་ད་ང་ལ་ལ་ད་ང་ལ་སང་ཁྲིད་རེད། ཝེ་ཉེ་ཧ་ནི་ད་གཉིད་ཁུག་དེ་དོ། ཧ་ནི་ཡུ་ཊུབ་ལྟ་དེ་ཤ། ཧ་ནི་ཡུ་ཊུབ་ལྟ་དེ་ཤ། ཧ་ནི་མཛེས་མ་མཛེས་མ་ཞིག་ལྟ་དེ་དེ་ཁེ། དེ་ཧ་ནི་གཞན་པ་ཅིག་དེ་དེ། ཐོག་དེ་ཡ་སྟེ་འདུག་འདི་ཞིག་ཨ་ཙི་འདི་དེ་གང་ཚ་གོན་ཤི། ཧ་ནི་གཉིས་པ་དེ་འོག་ལ་ཡོད་ད། གཉིས་པ་དེ། ཧ་ནི་བེད་ག་བ་འགྲོ། བེད་ཡོད་ད། བེད་ཡོད་རེད། ཁ་ཅིག་ཡོད་རེད། བེད་ཁྲོ་ལ་འགྲོ་དང་ཕྱིན། བེད་ཁྲོ་ལ་འགྲོ་མ་ད། ཧ་ནི་གཉིས་པ་ལས་ར་བ་ཕྱིན་ནས་ར། མ་མི་གིཕ་ར་དེ། མ་མི་གིཕ། མ་མི་གིཕ་མ་དར་སི་གིཕ་ར་དེ། ང་ཨ་མ་ཆ་ཁྱོར་དང་མ་དར་སི་དེ་ག་ཡེ་མ། མ་ཆ་འགྲོ་ར་ད། ཕ་ཡི་ས་དུ་ལ་ད་དེ་ལ་ཡང་ཅིག་ལིག་རེ་ཆ་ལ་ཅིག་བེད་ཅིག་ལིག་རེ། བེད་ལི་ར་ཨ་ནི་ཕ་ཡི་ལ་གཞན་པ་ཅིག་ཡང་། དེ་ལ་ཆ་ལ་ཅིག་ལིག་རེ། སྙིང་རྗེ་མོ་ཆེར། ཅིག་ཅིག་ཅིག་གཞན་པ་དེ་ཚོ་གཡོལ་མེད་དེ་མི་འདུག་དེ་ཚོ་ཚང་མ་རུ་གཡོལ་ཚར་ཡིན། ནང་སྟོང་པ་བཏང་མཁན་ཡིན། ཁྱོད་སླེབས་དུས་ག་ཆུ་འཐུང་གི་རེད། སྟོང་པ་བཏང་མཁན། པ་ལང་ནི་ཚང་མ་བཤིག་ཚར་ཡིན་དེ་རིང་། ཉལ་ཆས་དེ་ས་སྟེང་ག་བཏིང་ཤེས། སང་ཉིན་ལངས་དུས་ཉལ་ཆས་དེ་ཡར་བླངས་ར་རྩིག་པ་ལ་བླངས་ཤག་འདི་ར། རྒྱ་མི་མ་རེད། ཨིན་ཇི་རེད། ཨོ་ཁོང་ཚོ་རང་འགྲིག་གི་རེད། ང་ཚོ་ག་བཞག་ལ་གཅིག་པུ་ར་ཁོང་ཚོ་ཡར་འགྲིག་ཁོང་ཚོ་ཚང་མ་ཡར་འགྲིག་ར་ང་ཚོ་འགྲིག་ཟ་བེད་ཉོ་ག་ལ་ཡིན་ད་བེད་ག་རེ་ཉོ་ག་ཡིན་མ། བེད་དེ་ཉོ་རེད། ནའིཊ་སི་ཊེན་ཌི་བྱས་ཁ་ཤས་ཤིག་འདུག་ད། Let's see how it looks. པོ་རོ་སེ་སི་ལ་འགྲོ་བསྡད་འདུག་ད་དེ་པོ་རོ་སེ་སི་བྱེད་རེད། ཉི་མ་ཁ་ཤས་ཤིག་ལ་ཌེ་ལི་ཝ་རི་བྱེད་རེད། ཨ་ནི་སི་ཊོར་ད་ར། ཡ་ད་བེད་པོ་རོ་སེ་སི་བྱས་ཚར་ཡིན། དེ་ཉོས་ཆོག་ཆོག་འདྲ་བོ་ཅིག་ཆགས་སོང་། ད་ཁོང་ཚོ་ཨོ་ཌར་སྤྲད་རེད་ཤག་སིར་ཆེས་མི་འདུག་ཨ་ནི་ཆེས་དེ་ཁོང་ཚོ་གི་ཌེ་ལི་ཝ་རི་རྗེས་ལ་བྱས་རེད་ཤག Anyway, they have something, right? So ཆེས་གང་ཅིག་ད་རྗེས་ལ་ཌེ་ལི་ཝ་རི་བྱས་ནས་ཁྱད་པར་མི་འདུག་པ་རའི་སི་དེ་ཌེ་ལི་ཝ་རི་ཝན་ཆར་ཇི་ག་ཅིག་བྱས་རེད་ཤག Two delivery, but one price delivery ཅིག་བྱས་རེད་ཤག So that's good for me. ང་ཚོ་མེ་ཌམ་ལེ་སི་ད། ང་ཚོ་མེ་ཌམ་གསང་སྤྱོད་ནང་ལ་ཕྱིན་སོང་། ཚར་མ་སོང་ད་ལྟ་ཚར་རེད། ཡོད་ཤིང་སུ་སྐྱུག་སོང་། སྐྱུག་སོང་ག་ཅི་ནི། འདི་འུ་ཅི་མི་འདུག་འོ་ཅི་ནི། ཧ་ལ། ཚ་ཤ་ཡིན། ཧ་ལ། ཅེ། Oh, love you too. Love you too. དེ་ཅ་ལག་མང་པོ་ཞིག་ཐར་ད། ད་བཟོ་ལྟ་བཟོ་སྐོར་དེ་ལ། སི་ཀེ་ཇུལ་སུ་བྱས་ད། གར་བྱེད། མ་ཧར་ད་དེ། ཨུ་བ་ཅི། ཚང་མ་འགྲིག་ཚར་ཡིན། ཨ་ནི་དཔེ་ཡག་པོ་ཆགས་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་ལྟ་བ་ལ་ཐུགས་རྗེ་གནང་། ཨ་ནི་ཚང་མ་གསར་པ་ཡིན་པ་ཡིན་ན་ཨ་ནི། Please subscribe, and those who are continually watching, thank you very much for your time. And then till then, next time, bye bye.